བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉིད། མཐར་རྣམ་དག་རབ་གསལ་བ་ཇི་སྙེད་དུ། ཀུན་གྱི་བཞིན་བསིལ་ཟེར་ཉིད་ཀྱིས་ཐུགས་ཀར་ལ། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེའི་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། དྲུག་ཅུ་དར་གྱི་དྲུག་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་འགྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱོང་ཀུན་ཇི་སྙེད་རྒྱུན་ཟད་ར། གདོད་ནས་དག་ཅིང་ཟབ་ཆོས་འདི་གསུངས་ཡོན་ཏན་ལེགས་ཚོགས་རྒྱལ་སྲས་ཐུགས་ཀྱི་བཅུ་ཕྲག་12་ཇི་འདྲའི་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། བརྩེ་ཆེན་ཐུགས་རྗེ་མཁྱེན་རབ་འོད་ཟེར་གྱིས། བདག་བློ་གཏི་མུག་མུན་པ། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྐྱབས་གནས་དམ་པ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཆུས་གསོག་ཤིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ན་མོ། གང་ཞིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། དྲི་ཟ་གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཀྱིས། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་བསྟན་པར་བྱ་བའི་ཆོས་ནི། བོད་གངས་ཅན་པའི་གསོ་བ་རིག་པའི་ལུགས་ཀྱི་སྨན་གྱི་འཁྲུངས་པའི་ངོ་བོ་ནུས་སྨན། རྒྱས་བཤད་དངོས་པོའི་གསལ་སྟོན་དྲི་མེད་ཤེལ་གྱི་མེ་ལོང་། ཞེས་བྱ་བ། འདི་མིང་ཆ་ཚང་དེ་ད་དེ་འདྲས་ཅིག་བཏགས་པ་ཡིན། འདི་བཏགས་དགོས་པའི་རྒྱུ་མཚན་དེ། ད་བོད་གངས་ཅན་པའི་གསོ་བ་རིག་པའི་ལུགས་ཟེར་མི་དེ་ད་ལྟ་ང་ཚོ་འདི། སྔོན་མ་ཡིན་ན་འདི། བོད་ལ་ཆ་བཞག་ན་གསོ་བ་རིག་པ་ཟེར་ཚར་ན་དེ་ནི་ང་ཚོ་ད་བོད་སྨན་དེ་མ་གཏོགས་དེ་མིན་གཞན་ཅི་ཡོད་ལེ་མ་རེད། དེ་བྱེད་དུས་བོད་ཀྱི་ས་ཆ་དང་བོད་ཡིག་དང་དེ་ནི་དེའི་ཐོག་ནས། གསོ་བ་རིག་པ་ཟེར་ཚར་ན་དེ་ནི་ང་ཚོ་བོད་སྨན་དེ་སྟོན་ཐུབ་ཀྱི་རེད། ད་དེང་སང་དེ་ནི་ང་ཚོ་ད་རྒྱ་སྐད་དང་དབྱིན་སྐད་དེ་འདྲ་བྱས་དེ་ནི་ད་བོད་ཀྱི་ཕྱི་ལོགས་དེ་ནི་ཕར་ཕྱིན་ནས་ཞིང་ཆེན་ཡིན་ན་འདྲ་རྒྱལ་ཁབ་ཡིན་ན་འདྲ་ཕྱི་ལོགས་དེ་ནི་ཕར་ཕྱིན་དེ་བྱས་དུས་དེ་ནི་བོད་ལུགས་དང་། བོད་སྨན་ཟེར། ད་དེ་འདྲ་ཅིག་བོད་ཀྱི་གསོ་བ་རིག་པ་ཟེར་མ་བསྡད་ན་ཡང་ཧ་མ་གོ་བ། དེ་འདྲ་ཅིག་ཆགས་འོང་རེད། དེ་བྱས་ཡོང་དུས་ད་ལྟ་ང་ཚོ་རྒྱ་སྐད་ཀྱི་藏医ཟེར་དེ་འདྲ་བྱས་བསྡད་པའི་གི་དོན་འདྲ་པོ་འདི་རེད། འདི་ད་ལྟ་ང་ཚོ་སྐད་ཡིག་དང་དེ་ནི། ད་ཡུལ་གྱི་ཁོར་ཡུག་ཟེར་དགོས་མ་ནི། དེའི་གི་དེ་ནི་ཆ་རྐྱེན་གྱི་དབང་གིས་བཏང་ཡོང་དུས། ད་ལྟ་ང་ཚོ་ད་ལྟ་ལྷ་ས་ལ་བསྡད་ཡོད་རེད། དེ་བྱས་དེ་ནི་ལྷ་ས་ཟེར་དུས་ལམ་སང་ཧ་གོ་གི་རེད། ད་ཡ་དེ། དེ་ནི་ལྗོངས་ཕྱི་ལ་ཅིག་ཕྱིན་ན་མང་པོ་ཅིག་གིས་ད་ལྷ་ས་དེ་ཧ་གོ་མཁན་ཉུང་ཉུང་རེད། ད་དེང་སང་ང་ཚོ་新时代སོགས་དེ་ནི་དེ་རེད་ཚར་དུས་སྤྱིར་བཏང་ཧ་གོ་གི་རེད། ད་ཀྲུང་གོ་ནང་ཁུལ་ལ་ལྷ་ས་ཟེར་དུས་ཤིས་ཙང་གི་ཡིན་པ་ཧ་གོ་གི་རེད་མི་ཚད་དེ་ཕྱི་རྒྱལ་མང་པོ་ལ་ཕྱིན་ཚར་དེ་བྱས་ན་ལྷ་ས་ཟེར་དུས་ཆེ་ཧ་གོ་ལེ་མ་རེད། དེ་ནང་བཞིན་གྱི་ང་ཚོ་微信ཁ་ལ་ཡར་ཕྱིན་མ་ཅིག་ལྟ་དགོས་ན་དེ་ནི། ག་རེ་དེ་ཡང་ཧ་གོ་ལེ་མ་རེད། དེ་བྱེད་དུས་ཀྲུང་གོ་གི་地图ནང་ལ་ཡོད་པ་གཞི་ནས་ཧ་གོ། ད་དེ་འདྲ་པོ་ཆགས་ཚར་དུས་དེ་ནི་ང་ཚོ་ད་གསོ་བ་རིག་པ་དེ་གི་སྔོན་ལ་ན་བོད་ཀྱི་ཟེར་སྦྱར་འདུག་དགོས་པ་དང་། བོད་ལུགས་ཟེར་སྦྱར་འདུག་དགོས་པ་དེ་ཚོ། བོད་ཀྱི་གསོ་བ་རིག་པ་ཟེར་དུས་ཡང་རིག་གི་མི་འདུག་ཟེར། འདི་དེ་སྔོན་ནས་བོད་ལུགས་མ་ཟེར་ན་བོད་ཀྱི་གསོ་བ་རིག་པ་ཟེར་དུས་ཤིས་ཙང་医学ཟེར་མི་བྱེད། དེ་འདྲ་ཅིག་རེད་འགྲོ་གི་ད་ཟེར་ཏེ་བོད་ལུགས་གསོ་བ་རིག་པ་ཟེར། ད་ འདྲ་བསྒྱུར་དགོས་གི་ད་ཟེར་དེ་བྱས་བསྡད་པ་རེད། འོ་དེ་བྱས་འོང་དུས། དེའི་གི་དོན་ལ་ཅིག་གི་ད་བོད་གངས་ཅན་པའི་གསོ་བ་རིག་པའི་ལུགས་ཀྱི་ཟེར་དགོས་ཀྱི་དེ། བོད་ལུགས་གསོ་བ་རིག་པ་ཟེར་མི་དེ་ཚུར་ཅིག་རྒྱས་པ་བཀྲལ་བ་གི་དོན་འདྲ་ཅིག་བྱས། ད་ང་རང་དེ་དུས་ད་ནི། ད་གཞི་རིམ་བསྡད་བཞག་དུས་ད་ནི་ཆ་རྐྱེན་དེ་ཚོ་མཐོན་པོ་མ་རེད། ཤེས་བྱ་ཆུང་ཆུང་རེད། དེའི་སྐབས་སུ་ལ་ང་རང་ལ་ཤེས་བྱའི་གི་ཡོན་ཚད། ད་ལྟ་ཁྱེད་རྣམ་པ་ཞིབ་འཇུག་སློབ་མ་དང་འབུམ་རམས་སློབ་མ་གི་ཡོན་ཚད་དང་ཨ་ཅང་ཅང་བོད་ཁུལ་སློབ་མ་ཅིག་གི་དེ་ནི་ཆུ་ཚད་དང་ཆ་རྐྱེན་ཡོད་མ་རེད། དེ་བྱས་དུས་དེ་ནི་དེ་ཚོ་ལ་སྤྱིར་བཏང་བྱས་ན་གཏིང་ཟབ་པོ་དེ་འདྲ་ཐོན་ཡོད་མ་རེད་དེ། ད་ང་རང་གི་བསམ་བློ་བཏང་དེ་འདྲ་བྱས་ཏེ་འདུག་སེ་བྱས་ན་ཡག་འདུག་བསམ་བསམ་བྱས་མིང་དེ་དེ་འདྲ་བཏགས་པ་རེད། འཁྲུངས་དཔེ་ཟེར་མི་དེ་ངས་ད་རེས་གོང་དུ་ཞུས་པ་དེ་རེད། དེ་ནི་ད་འདི་འཁྲུངས་དཔེ་ཟེར་མི་དེ་དེང་སང་ང་ཚོ་ད་ཚང་མ་གི་མཁྱེན་ཡོད་རེད། འཁྲུངས་དཔེ་དང་སྔོ་འབུམ་ཟེར་མི་དེ་ཚོ་སྔར་གྱི་བསྟན་བཅོས་དེ་ཚོ་དེ་ནི་སྨན་གྱི་ངོས་འཛིན་བྱེད་ཐབས། ད་དེ་དུས་བྱས་ན་ཧ་ལམ་ཟེར་ན་སྨན་གྱི་གཞུང་ཟེར་ན་དཔེ་ཆ་ཟེར་ན་ནད་བཅོས་ཐབས་ཟེར་ན་སྨན་སྦྱོར་ཟེར་ན་དེ་འདྲ་པོ་ཡིན་པའི་དུས་སྐབས་རེད། དེ་བྱས་དུས་འཁྲུངས་དཔེ་ཟེར་མི་དེ་ངོ་མ་ཡིན་ན་དེ་འདྲའི་ཅིག་ལ་ཟེར་དགོས་ཀྱི་འདུག་སྟེ། དེ་ནི་ད་དེ་སྔོན་ནས་ད་ལྟ་ང་ཚོ་དེ་ད་ལྟ་ཀན་ལྷོ་本草ཟེར་མི་དེ་ད་ཐོན་མ་ཐག་པ་རེད། ད་ནི་ཞེ་གུང་ཁྲན་དེ་ལ་ད་ནི་ཅིང་ཀྲོའུ本草ཟེར། 本草ཟེར་མི་དེ་བོད་སྐད་ཚུར་བསྒྱུར་རྒྱུ་འཁྲུངས་དཔེ་ཟེར་བསྒྱུར་བཞག་པ་དེ་འདྲ་བྱས། དེ་ལ་བརྟེན་ནས་ད་འདི本草ཅིག་ཡིན་པ་ཅིག་དེ་འདྲའི་བསམ་བློ་བཏང་པ་རེད། དེ་བྱས་དུས་འཁྲུངས་དཔེ་ཟེར་མིང་དེ་འདྲའི་བཏགས་པ་རེད། ད་ངོ་བོ་ནུས་སྨན་རྒྱས་བཤད་ཟེར་མི་འདི་དེ་ནི་དཔེར་ན་དྲི་མེད་བཤེས་སྤྲིང་གི་དགོངས་པ་ལ་བརྟེན་ནས་དེ་ནི་ངོ་བོ་ནུས་སྨན་རྒྱས་པར་བཤད་པ་དྲི་མེད་བཤེས་སྤྲིང་གསུངས་པ་དེའི་དགོངས་པ་ལ་བརྟེན་ནས་དེ་བཏགས་པ་རེད། དངོས་དཔེ་གསལ་སྟོན་ཟེར་མི་འདི་ད་དེ་ནི་ཤེལ་སྒང་དང་བཤེས་སྤྲིང་ལ་ཆ་བཞག་ན་དེ་ནི་དེའི་སྐབས་སུ་པར་རིས་དང་རི་མོ་ཡོད་མ་རེད། ད་འདི་ལ་དེ་ནི་པར་དང་དེ་འདྲ་ཅིག་རི་མོ་དང་དེ་འདྲ་ཏོག་ཙམ་ཡོད་དེ་བྱས་དུས་དངོས་དཔེ་གསལ་སྟོན་ཟེར་ད་དེ་འདྲ་ཅིག་མིང་བཏགས། འོ་དེ་བྱས་པ་རེད། ད་དེ་ཁོ་རང་གི་དེ་ནི་ད་མིང་དེ་ལ་དྲི་མེད་ཤེལ་གྱི་མེ་ལོང་ཟེར། ད་དྲི་མེད་ཤེལ་གྱི་མེ་ལོང་ཟེར་བཏགས་དགོས་པའི་རྒྱུ་མཚན་ཅི་ཡིན་ཟེར་ན། དེ་ནི་ད་ལྟ་དེ་མ་རིན་པོ་ཆེ་གིས་མཛད་པའི་གི་དེ་ནི་དྲི་མེད་ཤེལ་གྱི་གོང་བུ་དང་དྲི་མེད་ཤེལ་གྱི་ཕྲེང་བ་ལ་རྨང་གཞི་བྱས་ནས་དེ་བྱས་དུས། དེ་ནི་ད་འདི་མེ་ལོང་གི་གཟུགས་སུ་བཀོད་ནས་ད་ཕར་བལྟས་ན་ཚུར་གསལ་བ། དེ་འདྲ་ཅིག་ཡིན་བསམ་བསམ་བྱས། དེ་ནི་ཤེལ་གྱི་མེ་ལོང་ཟེར། མིང་བཏགས་དགོས་པའི་རྒྱུ་མཚན་དེ་དེ་འདྲ་རེད། རྗེས་མ་ཁྱེད་རྣམ་པ་རང་རང་གི་དེ་ནི་རྩོམ་ཡིག་ཡིན་ན་འདྲ། གསུང་རྩོམ་ཡིན་ན་འདྲ། དེ་ཚོ་དེ་ནི་སྒྲིག་པའི་གི་སྐབས་སུ་ལ་འདིའི་གི་མིང་དེ་ག་རེ་བཏགས་དགོས་ས་འདུག་དེ་བསམ་གཞིག་ཡག་པོ་ཅིག་གནང་དེ་བྱེད་དགོས་འདུག་དེ་ནི་དེ་དོན་དག་ཆུང་ཆུང་ཡིན་པ་ལ་མིང་ཆེན་པོ་ཅིག་བྱས་ཡང་ཅིག་ད་ག་ས་བཏགས་ཆེ་དྲགས་པ་ཞིག་ཡང་ཁ་ཤས་ལ་དེ་ཁེངས་སྐྱུང་ཆེ་དྲགས་ནས་དེ་ནི་ཡང་མིང་སྐྱོ་པོ་སྐྱོ་པོ་དེ་འདྲ་བཏགས་བཞག་ན། སྙན་པོ་མེད་པ་ཅིག་དེ་འདྲ་ཅིག་ཡོང་འདུག་འདི་ད་ལྟ་དེའི་གི་མིང་དེ་དེ་ནི་དེང་སང་ཅ་ལག་ཡིན་ན་ཚོང་རྟགས་ཟེར། 商标ཟེར་མི་དེ་ནང་བཞིན་རེད། ད་མི་གཞན་གྱིས་ལུང་དྲངས་ན་དེ་ནི་དྲི་མེད་ཤེལ་གྱི་མེ་ལོང་ལས་ཟེར། དེ་འདྲ་ཅིག་ལུང་འདྲེན་གོ་རེད། དེ་བྱས་དུས་དེ་ནི་ཡག་ཤོས་བྱུང་ན་དེའི་གི་མིང་དེ་བཏགས་དུས་དེ་ནི་དེ་སྔ་གི་དཔེ་དེབ་གཞན་གྱི་མིང་ལ་གདོང་ཁ་རྒྱབ་མ་བསྡད་པ། གདོང་ཁ་རྒྱབ་ཟེར་ན་གཅིག་པ་ཆགས་མ་བསྡད་པ་ཅིག་དེ་འདྲ་ཅིག་བཏགས་ན་ཡག་པོ་འདུག་དེ་བྱས་དུས་དེ་ལ་ད་ཁ་ཤས་ལ་ཡང་དེ་ད་ལྟ་ང་ཚོ་མན་ངག་ལྷན་ཐབས་འདྲ་པོ་ཡིན་ན། དུས་མིན་ དེ་ཁྱེད་ཚོ་གོ། དུས་མིན་འཆི་ཞགས་གཅོད་པའི་རལ་གྲི། ད་མིང་མང་པོ་རེད་ཨ། ད་ནི་དཔེ་ཆ་ཁ་ཤས་ལ་ད་འདྲ་མིང་གཉིས་གསུམ་གསུམ་བཞི་བཞི་ལྔ་ས་མཉམ་དུ་བསྡོམས་བཞག་པ་ད་འདྲ་ཅིག་འོང་དུས་ཀློག་དུས་ཤིན་ཏུ་ཁག་པོ་ཡོང་པ་དང་། ད་འདྲ་ཅིག་ད་ཅི་སྤྱིར་བཏང་དགོས་ཡ་མི་འདུག་དེ་བྱས་དུས་ཡག་ཤོས་བྱུང་ན་ད་ནི་དེའི་གི་མིང་དེ་ལུང་འདྲེན་ཡོང་དུས་དཔེ་ཆ་དེ་ཡིན་པ་ལམ་སང་ཧ་གོ་བ་བྱས། འོ་ད་དེ་འདྲའི་ཅིག་བྱས་ན་ཡག་པོ་འདུག་དེ་ཚོ་ཁྱེད་རྣམ་པ་ད་ཞིབ་འཇུག་བྱས། ད་ནི་ད་དེ་ནི་འཆད་རྩོད་རྩོམ་གསུམ་གྱི་ལས་ཀ་ལས་དེ་བྱས་ཡོང་དུས་རྩོམ་འབྲི་བའི་སྐབས་སུ་ལ་དེ་ནི་མིང་དེ་རང་རང་གི་གསུང་རྩོམ་དེ་ལ་དེ་ནི་ད་བདག་པོ་ཕོག་ཐུབ་པ་བྱས། དེ་འདྲ་ཅིག་བྱེད་དགོས་འདུག་དེ་དགོངས་པ་བཞེས་རྒྱུ་དེ་དེ་འདྲ་རེད། ང་གི་ད་རེས་ཁྱེད་རྣམ་པ་ལ་འདི་ཞུ་བའི་གི་སྐབས་སུ་ལ་ད་རེ་བ་དེ་ག་རེ་འོང་འདུག་ཟེར་ན། དེ་ནས་ཁྱེད་རྣམ་པ་གི་རྗེས་མ་རྩོམ་ཡིག་དང་དེ་འདྲ་འབྲི་བའི་སྐབས་སུ་ལ་དེ་སོགས་ལ་དེ་ནས་རྩོམ་སྟངས་རེད། འབྲི་སྟངས་རེད། དེ་སོགས་ཀྱི་ཐོག་ལ་ཡར་རྒྱས་དང་རོགས་པ་ཏོག་ཙམ་བྱུང་ཐུབ་ན་བསམ་གི། དེ་སྔོན་ང་རང་གི་དེ་སློབ་མ་ཐམས་ཅད་འདི་འདྲ་སློབ་ཚན་ཁྲིད་པའི་གི་སྐབས་སུ་ལ་ཏོག་ཙམ་ཏོག་ཙམ་ཞུ་གི་ཡོད། ཁ་ཤས་ནི་ཧ་ལམ་ཡག་པོ་གོ་གི་མེད་ནོ་བསམ་བསམ་རེད། དེའི་གི་དེ་ནས་སློབ་ཚན་གི་ལུས་དབེན་བྲིས་བཞག་འཇོག་ལ་ད་རེས་ངས་ཕར་ལབ་བཞག་པ་དེ་ཚོ་ཁྱོན་ནས་མིན་པ་དེ་འདྲ་བྲིས་བཞག་གི་འདུག་དེ་བྱས་དུས་འདི་ཚོ་འདྲ་པོ་འབྲི་དུས་དེ་ནས་སོ་སོ་གི་རྩོམ་ཡིག་དེ་འབྲི་བའི་གི་སྐབས་སུ་ལ་ད་མིང་དེ་ཚོ་བཏགས་པའི་སྐབས་སུ་ལ་བསམ་གཞིག་ཏོག་ཙམ་གནང་དགོས་ཀྱི་འདུག་ད་ལུས་དབེན་དེ་བོད་ཡིག་ལུས་དབེན་འབྲི་བའི་གི་སྐབས་སུ་ལ་དེ་ནས་དེ་གི་རྩོམ་ཡིག་གི་མིང་ཆེན་པོ་དེ་འདྲ་འབྲི་མ་ཡོང་གསུངས་པ་རེད། དེ་དུས་ང་ཚོ་རྒན་དབང་འདུས་ཀྱིས་དེ་ནས་དེ་དུས་གསུངས་སོང་བ་གསུངས་སོང་བ་ཟེར་ལེ་འདྲ། ད་ཁྱེད་རྣམ་པ་མི་རབས་ཁ་ཤས་བརྒྱུད་ཚར་བ་རེད། སྔོན་མ་ཐང་ནས་དེ་ནས་ཁ་ཤས་ཀྱིས་མིང་ཆེན་པོ་དེ་འདྲ་བྲིས་རྒྱག་ག་ཡོད་རེད། དེ་ཁྱོད་ཀྱི་དཔྱད་རྩོམ་དེ་དེ་འདྲའི་མིང་ཆེན་པོ་དེ་འདྲ་ཡིན་ན་རྗེས་མ་ཁྱོད་རང་གི་དཔེ་སྐྲུན་འདྲ་བཟོ་དེ་འདྲ་བྱས་དེ་བྱས་ན་འབྲི་ཆོག་གི་རེད། དེ་རིང་ཁྱོད་ཀྱི་དེ་ནས་སྒེར་བདག་ཏུན་ཧོང་རེད་མ་ཚད་ཁྱོད་རྩོམ་དེ་ངོ་པོ་རྒྱག་གི་ཡོད་མ་རེད། དེ་འདྲ་མིང་ཆེན་པོ་བཏགས་མ་ཡོང་གསུངས་དེ་བྱས་པ་རེད། དེ་རེད་མ་གཏོགས་དེ་ནས་ང་ཚོ་ཅིག་དུས་དེབ་དང་དེ་འདྲ་ལ་སྤེལ་རྒྱུ་རེད། དེ་སོགས་ལ་སོགས་པ་ཡིན། དེ་ནས་ལྷག་པར་དུ་出版བྱེད་རྒྱུ་ཡིན་དེ་ཡིན། དེ་འདྲ་བྱས་ན་རྩོམ་ཡིག་དེ་ལ་མིང་ཅིག་མེད་ན་དེ་ནས་ཁྱོན་ནས་འགྲིག་གི་ཡོད་མ་རེད། འོ་དེ་བྱས་དུས་དེ་ནས་ད་ལྟ་འདི་དྲི་མེད་ཤེལ་གྱི་མེ་ལོང་ཟེར་མིང་བཏགས་དགོས་པའི་རྒྱུ་མཚན་འདི། འོ་དེ་ནས་ད་ང་རང་གི་འདི་རྨང་གཞི་དེ་དེ་ནས་དྲི་མེད་བཤེས་སྤྲིང་ཡིན་པས། ད་དེ་གི་རྒྱུན་མཐུད་པ་ཟེར་དགོས་ན་འདྲ། དེ་ནས་དེ་གི་ད་འགྲེལ་པ་ཟེར་ན། ད་འདི་གི་ཞིབ་ཆ་དེ་དེང་དུས་ཀྱི་ང་ཚོ་གི་དགོས་མཁོ་དང་བསྟུན་ནས་ཚུར་ཅིག་སྒྲིག་དེ་འདྲ་བྱས་དུས་དེ་ནས་ཤེལ་གྱི་མེ་ལོང་ཟེར་བཏགས་དགོས་པ་དེ་འདྲ་ཅིག་རེད་བསམ་བསམ་ཅིག་ང་རང་གིས་དེ་འདྲ་བྲིས་པ་ཡིན། དེ་ནས་འདི་རྒྱ་ཁྱབ་ཀྱི་དར་ཚར་བ་རེད། ད་འདི་ཞུ་དག་བྱེད་པའི་གི་སྐབས་སུ་ལ་ཡང་ཁ་ཤས་ཀྱིས་ད་འདི་ནང་ལོགས་ལ་ད་ནི་བཟོ་བཅོས་དང་བཅོས་བསྒྱུར་འོ་དེ་འདྲ་ནི་མང་པོ་བཟོས་ཀྱི་འདུག་ཨ་ནི་རང་གི་མིང་གསར་པ་ཅིག་བཏགས་བཞག་ན་ཡག་མི་འགྲོ། དེ་ནི་རང་ལ་ད་ནི་གསུང་རྩོམ་གཉིས་ཆགས་ཀྱི་རེད་པ་གསུངས། འོ་དེ་འདྲ་གསུངས་གི། དེ་བསམ་བློ་བཏང་དེ་འདྲ་བྱས་པ་ཡིན། ད་འདི་གསུང་རྩོམ་གཉིས་ཆགས་ན་ང་ལ་ཆད་འགྲོ་རྒྱུ་སུ་ཆེ་མི་འདུག་འོ་དེ་ནི་ད་ང་གི་དྲིལ་བུ་ཡིན་ན་འདྲ། དྲིལ་ཕྲེང་ཡིན་ན་འདྲ། དེ་ཚོ་ཚང་མ་ང་རང་འགྲོ་ཚོད་ཕྱིན་ཚར། ད་འགྲོ་འདུག་ས་ཟེར་ཆེ་ཡོད་ལེ་མ་རེད། དེ་ནི་ད་དེ་དགོས་པ་མི་འདུག་ད་འདི་གི་མིང་དེ་གི་ང་རང་ལ་ཕན་ཆེན་པོ་ཐོགས་བསྡད་ཡོད་རེད། ད་ནི་ཕྱོགས་ག་ས་ཅི་ཐད་ནས་དེ་མི་ཚད་ད་ང་ཚོ་གྲོང་གསེབ་ནས་ཡར་ཕྱིན་སླེབས་འོང་པ་གི་དེ་འདྲ་རེད་མ་གཏོགས། ད་ང་ལ་དེ་ཐ་ན་སློབ་ཆུང་གི་学历དེ་ཡོད་ལེ་མ་རེད། འོ་དེ་小学上མྱོང་ཡོད་མ་རེད། འོ་དེ་བྱས་དུས་དེ་ནི་འདི་ མིང་གསར་པ་བཏགས། ང་གི་དེ་ནས་གསུང་རྩོམ་གཉིས་བྱས་ན། དེ་ཁ་ཤས་ཀྱིས་ཟེར་ན་དེ་ཁོ་རང་མིང་གཞི་དེ་ཁོ་རང་གི་སྔོན་མ་དེ་རེད་དུས་དེ་ལ་མིང་གཉིས་བཏགས་ན་ཁྱད་མཚར་ཆེ་ཡོད་བསམ་བསམ་དེ་འདྲ་དགོངས་ཀྱི་རེད་བ། ཨ་ནི་དེ་འདྲ་བྱས་དེ་ནི་དེ་མིང་རང་འཇགས་བཞག་པ་དེ་འདྲ་རེད། འདི་ཚོ་དེ་ནི་ད་ངས་ཁྱེད་རྣམ་པ་ལ་ཞུ་རྒྱུ་དེ་ད་རེས་འདི་དེ་ཀློག་པ་ཙམ་གྱིས་ཅི་ཕན་ལེ་མ་རེད། ད་འདི་ལས་པའི་གི་སྐབས་སུ་ལ་ངས་ག་འདྲས་བྱས་པ་ཡིན། འདིའི་ནང་ལ་བྲིས་བཞག་པ་དེ་ཚོ་ཅི་འདྲས་ཡིན། དེ་ཚོ་ཁྱེད་རྣམ་པ་ལ་ཕར་ཞུ་རྒྱུ་རེད་མི་ཚོ། ད་ནི་འདི་ཆ་ཚང་གྱིས་ཀློག་དགོས་ན་ཀློག་ཚར་གི་མ་རེད། བཤད་དགོས་ན་བཤད་ཚར་གི་མ་རེད། དེ་བྱས་དུས་ད་ནི་སྣེ་ཁྲིད་སྣེ་ཁྲིད་ཟེར་ག་འདྲ། ད་རྒྱུ་མཚན་འདྲ་ངོ་སྤྲོད་བྱེད་རྒྱུ་དེ་འདྲ་བྱས་ན་བཟང་གི་འདུག། དྲི་མེད་ཤེལ་གྱི་མེ་ལོང་ཞེས་བྱ་བ་འདི་བརྩམ་པར་བྱ་བ་ལ། ཐོག་མར་དགོས་པ་ནི། སྔར་ཆོས་རྒྱལ་རིམ་བྱོན་གྱི་བླ་སྨན་མཁས་པ་རྣམས་ཀྱིས། ཨོ་ད་དེ་ནི་མ་རེད་གོ། ད་མགོ་དེ་ནི་ང་ཚོ་ལུང་གི་མཚན་ཉིད་བྱེད་དུས། མགོ་དེ་ནི་མར་ཞུ་གི་ཡིན་ད། མཆོད་བརྗོད་དེ་ཚོ་རྟེན་འབྲེལ་ཚར་ཅན་མར་ཀློག་བཞག་གི་ཡིན། ན་མོ་གུ་རུ། བི་ཁ་འཛིན་མའི་མཛེས་ཞལ་ཡི། སྨོན་ལམ་ཡོངས་རྫོགས་མཚན་དཔེའི་དཔལ་ལྡན། མཐོན་ཀ་ནོར་བུ་འབར་བའི་སྐུ། གང་གི་ཡོན་ཏན་དང་བའི་ཡིད་ངོར་ལན་གཅིག་ཙམ་ཞིག་གསལ་བ་དང་། ཐལ་མོའི་བཏུད་ནས་མཁྱེན་བརྩེའི་སྙན་པ་དབྱངས་སུ་འཆར་བའི་མོད་ཉིད་དུ་ལ་ཡང་། རྒྱུ་དང་འབྲས་བུའི་ཉེས་ཀུན་སེལ་མཛད་བདེ་གཤེགས་སྨན་གྱི་བླ་རྨད་བྱུང་། རྒྱལ་བ་སྨན་བླའི་གསང་གསུམ་ཡོན་ཏན་ཀུན། གངས་ཅན་སྨན་པའི་རྒྱལ་པོར་ལེགས་སྣང་བ། ཅི་ཚེ་སྨན་དུ་བསྡེབས་པའི་ཆོ་ག་མཁས། འགྲོ་བའི་མགོན་པོ་གཡུ་ཐོག་པ་དེར་འདུད། འདི་ད་ལྟ་འདི་གི་མཚན་དེ་ཚོ་ལ་དེ་ནི་མཚན་ཕྲ་ཟེར། ད་ང་ཚོ་སྔོན་མ་ཞབས་དེ་ན་ཟླ་ཚེས་ཆུང་ཆུང་ཅིག་གི་རྟགས་རྒྱག་རྒྱུ་ཡོད། ད་དེ་ཐུང་ཡོན་དེའི་ནང་ལོགས་ནས་ངས་ཁྱོན་ནས་རྒྱག་ཐུབ་མ་སོང་། ད་ནི་ད་ལྟ་ཀྲུང་ཐེན་ཧའོ་དེ་འདྲ་ཅིག་ཕར་བྲིས། དེ་འདྲ་བྱས་བཞག་པ་ཡིན། དེ་བྱས་དུས་འདི་གི་མཆོད་བརྗོད་མཆོད་པར་བརྗོད་ས་གི་དེ་ནི་མཚན་དེ་ཚོ་ད་ག་ས་རྟགས་ཅིག་རྒྱབ་སྐྱོར་དེ་ཁྱེད་རྣམ་པ་དེ་འདྲ་གཟིགས་རོགས་གྱིས་མ་གཏོགས། རྒྱལ་བ་སྨན་བླའི་གསང་གསུམ་ཡོན་ཏན་ཀུན། གངས་ཅན་སྨན་པའི་རྒྱལ་པོར་ལེགས་སྣང་བ། ཅི་ཚེ་སྨན་དུ་བསྡེབས་པའི་ཆོ་ག་མཁས། འགྲོ་བའི་མགོན་པོ་གཡུ་ཐོག་པ་དེར་འདུད། གངས་ཅན་གདོང་དམར་ཤ་ཟའི་མུན་གླིང་དུ། རྒྱལ་གསུང་དམ་ཆོས་ཉིན་མོར་བྱེད་པའི་མགོན། རྣམ་སྣང་མི་ཡི་རོལ་གར་ལོ་ཆེན་རྗེ། འཇིག་རྟེན་མིག་གཅིག་བཻ་རོ་ཙ་ནར་འདུད། པདྨའི་ལུང་བསྟན་སྨན་རྒྱལ་ཐུགས་ཀྱི་བཅུད། ཡན་ལག་བརྒྱད་ལྡན་ཏནྟྲ་རྣམ་བཞིའི་རྒྱུན། ཟབ་མོ་གཏེར་གྱི་སྒྲོམ་ལས་འདྲེན་མཛད་མཁན། གྲགས་སྔོན་དབང་ཕྱུག་འབར་བས་རྟག་ཏུ་སྐྱོངས། ཕྱོགས་ལས་རྣམ་པར་རྒྱལ་བའི་རྣམ་དཔྱོད་ཀྱིས། ཚར་གཅོད་རྗེས་འཛིན་ཀུན་མཁྱེན་རིག་པའི་ལམ། སྤྱི་དང་བྱེ་བྲག་སྨྲ་བའི་ཤིང་རྟ་ཆེ། གྲགས་པ་དོན་ལྡན་མཁས་པའི་དབང་པོར་འདུད། ཆོས་ཀུན་མཉམ་ཉིད་རྟོགས་པའི་ཐུགས་ཀློང་དུ། གསོ་རིག་བཀའ་བསྟན་མན་ངག་བྱེ་བའི་བཅུད། ལེགས་སྨིན་གདམས་ཟབ་རིང་བསྲེལ་རྡོ་རྗེའི་ཁམས། སྐྲུན་མཁས་གྲུབ་པའི་མཆོག་དེས་འགྲོ་འདི་སྲུངས། གངས་ཅན་སྨན་རྒྱལ་རྗེ་བཙུན་གཡུ་ཐོག་ཟུང་། བསམ་བཞིན་སླར་ཡང་བསྟན་འགྲོའི་དོན་ཕེབས་པ། དགེ་བཤེས་ཟེར་ཡང་དོན་དུ་པཎྜི་ཏ། བསྟན་འཛིན་ཕུན་ཚོགས་སྙིང་གི་པདྨོར་བཀོད། ས་གསུམ་རབ་གྲགས་བཅུ་ཕྲག་རིག་པའི་དུང་། མགྲིན་པར་གཡས་སུ་འཁྱིལ་བའི་ཚངས་དབྱངས་སྒྲ། རྨད་བྱུང་སྙན་པའི་བདུད་རྩི་རྣ་བའི་རྒྱན། དགྱེས་མཛད་པཎ་ཆེན་ཆོས་ཀྱི་འབྱུང་གནས་རྒྱལ། མདོ་རྒྱུད་པདྨའི་གེ་སར་སྐྱུག་པའི་རྡོར། སྙིང་པོ་བཀའ་གཏེར་བཅུད་ཀྱིས་རབ་མྱོས་པའི། ཐེག་ཀུན་རྩེ་མོར་བགྲོད་པའི་ཟབ་དོན་གླུ། ལེན་མཁས་འཇམ་དབྱངས་མཁྱེན་བརྩེའི་དབང་པོར་འདུད། འཇིག་རྟེན་མིག་གཅིག་རྣམ་སྣང་ལོ་ཙཱ་བ། གངས་ཅན་འགྲོ་ལ་བརྩེ་བའི་བརྗིད་ཆགས་ཏེ། སུམ་ལྡན་རྡོ་རྗེ་འཛིན་པའི་སྐུར་བསྟན་པ། རྒྱལ་བའི་ལུང་བསྟན་བློ་གྲོས་མཐའ་ཡས་རྒྱལ། ངག་གི་དབང་ཕྱུག་ཐུགས་ལ་འཕོས་པ་ཡི། སྤྱི་དང་བྱེ་བྲག་རིག་པའི་གནས་རྣམས་ཀུན། ཐོགས་མེད་འཆད་རྩོད་རྩོམ་ལ་མངའ་བརྙེས་པའི། མི་ཕམ་འཇམ་དཔལ་དགྱེས་པའི་རྡོ་རྗེར་འདུད། ཐོས་བརྩོན་དྲོད་ཀྱིས་སྨིན་པའི་གསེར་མངར་ལས། མཐའ་ཡས་བཅུ་ཕྲག་རིག་པའི་གཞུང་ལུགས་ཀུན། ཇི་བཞིན་འཆད་ལ་མངའ་བརྙེས་གདུང་བཞི་པ། དྲིན་ཅན་ཁྲོ་རུ་པཎ་ཆེན་སྤྱི་བོར་བསྙེན། སྔོན་བསགས་བསོད་ནམས་མཐུ་འབྲས་ལྷག་པའི་ལྷ། སྨན་རྒྱལ་དྲང་སྲོང་རིང་ལུགས་གསོ་རིག་གི། རྒྱ་མཚོར་འཇུག་ལ་གྲུབ་མཁན་དེད་དཔོན་དེ། བཀའ་དྲིན་བསྐལ་མཐའི་བར་དུ་སྙིང་དབུས་བཀོད། འདི་བསོད་ནམས་ལྷ་རྒྱལ་ཟེར་མི་དེ་ད་ང་རང་ལ་ཐོག་མར་དེ་གསོ་རིག་གི་སློབ་ཁྲིད་གནང་མཁན་དགེ་རྒན་རེད། འདིའི་སྐབས་སུ་ང་གི་ཁྲོ་རུ་པཎ་ཆེན་དེ་འདྲ་མཇལ་མྱོང་ཡོད་མ་རེད། ད་ནི་ད་ཁོང་གི་བཀའ་དྲིན་མེད་ན་ང་གསོ་དཔྱད་ཀྱི་ལམ་ལ་སླེབས་ཐུབ་ཡོད་མ་རེད། དེ་ནི་མ་ཐུབ་ན་ ཁྲོ་རུ་པཎ་ཆེན་རྗེས་བརྗོད་ཕར་ཙམ་ཞོག་ད་ནི་རྦད་དེ་ད་ཝེ་ཧང་ཝེ་ཧང་ཆགས་འགྲོ་རྒྱུ། གཅིག་བྱས་ན་ཞིང་པ་གཅིག་ཆགས་འདུག་རེད། གཅིག་བྱས་ན་གཅིག་ལས་ཀ་གཞན་དག་གཅིག་ད་དེའི་སྐབས་སུ་ཡང་འདི་ལས་ཁུངས་ནང་ལ་ཞུགས་ཟེར་མི་དེ་ད་ནི་ད་ལྟ་ནང་བཞིན་གྱི་ཁག་པོ་ཞེ་པོ་ཅིག་མ་རེད། སོ་སོ་གི་དེ་ནི་མོས་པ་ཡོད། ཏོག་ཙམ་ཅིག་ཡི་གེ་ན་ཅིག་ཤེས་རོགས་བྱས་ན་ལས་ཁུངས་ནང་ལ་བཅུག་འགྲོ་གི་རེད། ལས་བྱེད་འདྲ་མིང་བཏགས་དེ་འདྲ་བྱས་འགྲོ་གི་རེད། དེའི་སྐབས་སུ་ང་ལག་པ་བདེ་མོ་དེ་འདྲ་རི་མོ་འདྲ་འབྲི་དེ་འདྲ་བྱས་དུས་དེ་བྱས་དེ་ནས་ཏིང་ཆེན་ཞིན་ཤོན་ཁྲང་པུའུ་ཡོད། དེའི་སང་གི་པུའུ་ཀྲང་བཅས་ང་ཚོ་ས་ལ་ཞྭ་ཤང་བྱུང་དེ་བྱས་ཏེ། དེ་གི་ཁྱོད་ང་ཚོ་ཤོན་ཁྲང་པུའུ་ལ་འགྲོ་དང་ལས་ཀ་སྤྲད་ཆོག་ཟེར། དེ་དུས་ང་དེ་ནི་སྨན་པ་ཅིག་བྱེད་འདོད་ཡོད་ལེ་རེད། དེ་ནི་ང་རང་ད་སྨན་པ་ཅིག་བསམ་བསམ་མི་ཚོ། དེ་ནི་གཞན་དག་ལས་ཀ་བྱེད་བསམ་བསམ་མེད་མི་ཚོ། འོ་དེ་འདྲའི་འདྲ་པོ་རེད། གཅིག་བྱས་ན་དེ་འདྲའི་འདྲ་ལས་ཀ་རག་འདུག་ན་ཤེས་ལེ་མ་རེད། གཅིག་བྱས་ན་དེ་ནི་ག་གེ་མེད་འདུག་ན་ཤེས་ལེ་མ་རེད། ད་ཕ་མ་གི་དེ་དང་པོ་ཡི་གེ་འབྲི་ཀློག་དེ་ཚོ་ཕ་མ་གི་བསླབ། ཨ་ནི་ང་རང་གི་ཕ་སྨན་པ་རེད། དེ་ཚོ་གི་སྨན་གི་ད་འདི་རྩ་རྒྱུད་འདྲ་པོ་ད་དེ་ནས་རྩ་མདོ་འདྲ་པོ་ད་སྨན་གི་མིང་འདྲ་པོ་ད་དེའི་སྐབས་སུ་སུས་མཛད་བཞག་པ་ཡིན་ན་མི་ཤེས། ད་ལྟ་ཤེལ་ཕྲེང་ནང་གི་མིང་དེ་ཚོ་སྨན་གི་མིང་དེ་ཚོ་ཆ་ཚང་མིང་རྐྱང་རྐྱང་མར་བྲིས་བཞག་པ་ཅིག་ཡོད། དེ་ང་སྐྱོར་བཏང་ཅོག་དེ་འདྲས་བྱས། དེ་འདྲའི་ས་བཅད་དེ་བྱེད་ཀྱི་ཡོད། ད་ནི་རྗེས་མ་རེད་དུས་ད་དགེ་རྒན་འདི་ཡི་མདུན་ལ་བཞག་ནས། ང་རང་ཡབ་དམ་པ་ཁོང་རྣམ་གཉིས་ད་ནི་གྲོགས་པོ་རེད། དེ་འདྲ་བྱས་ཡོང་དུས་ད་ནི་ད་རིང་འདི་ལ་ད་འདི་སྨན་པ་ཅིག་བྱས་སོང་ནས་གསོ་སྐྱོང་བྱེད་རོགས་གྱིས་སོང་། ད་དེ་འདྲའི་ཅིག་ངོ་སྤྲོད་བྱས་དེ་བྱས་པ་རེད། འོ་དེ་འདྲའི་བྱས་དུས་ད་འདི་ང་རང་གི་ངོས་ནས་བཤད་ན་ད་ནི་བཀའ་དྲིན་ཧ་ཅང་ཆེན་པོ་རེད། ད་ལྟ་ང་ཚོ་ད་ཨ་འདྲས་བྱས་འོང་དུས་ད་ནི་ཐོག་མར་ང་ཚོ་རིག་གནས་ཀྱི་ལམ་སྟོན་མཁན་དེ་ད་ནི་དགེ་རྒན་དེ་ད་བཀའ་དྲིན་ཆེན་པོ་དེ་དཔེ་མི་སྲིད་པ་དེ་འདྲ་རེད་བཞག་ད་དེང་སང་ཁྱེད་རྣམ་པ་འདྲ་པོ་ཡིན་ན་ད་ནི་ད་རིམ་པ་བསྟར་ཆགས་ཀྱི་ད་ནི་སློབ་གྲྭ་ནང་ནས་དེ་འདྲའི་ད་དགེ་རྒན་ཐམས་ཅད་ཀྱི་ཡིན་ན་ད་ནི་ད་གཅིག་གྱུར་གྱི་མར་སློབ་ཁྲིད་མཛད་དེ་འདྲ་བྱས་འགྲོ་དུས་ད་ནི་སློབ་མ་གི་ད་དེ་གཅིག་གི་གོམ་པ་རིམ་བགྲོད་ཀྱི་དེ་འདྲ་བྱས་དེ་བྱས་འགྲོ་ལ་མི་ཚེ་དངོས་གནས་བྱས་ན་ད་ནི་སློབ་ཆུང་གི་དགེ་རྒན་དང་པོ་ད་ཁོ་རང་ཀ་ཁ་ག་ང་ནས་ཡར་སློབ་གཉེར་དེ་དེ་ནས་ངོ་མ་བྱས་ན་བཀའ་དྲིན་ཤིན་ཏུ་ཆེན་པོ་དེ་འདྲ་རེད་འདུག་ད་དེ་ཚོ་སྤྱིར་བཏང་དེ་ནས་དེང་སང་ཕལ་ཆེར་བརྗེད་འགྲོ་ཁོ་ས་རེད། ད་ནི་དེ་རེད་མ་གཏོགས་ད་དེ་ནས་བཟུང་སྟེ་དགེ་རྒན་ཟེར་མི་དེ་ནི་ཤིན་ཏུ་ནས་ཀྱང་བཀའ་དྲིན་ཆེན་པོ་རེད། དགེ་རྒན་དང་པོ་དེ་མེད་ན་དགེ་རྒན་གཉིས་པ་དེ་མཇལ་ཐུབ་གི་མ་རེད། འོ་དེ་ནས་རྩ་བའི་བླ་མ་མེད་ན་སངས་རྒྱས་ངོ་ཤེས་གི་མ་རེད་གསུངས་མི་དེ་རེད། འོ་དེ་འདྲའི་བྱས་དུས་འདི་ང་རང་གི་དགེ་རྒན་རེད། འོ་དེ་བྱས། གཞན་ཡང་ཐུགས་བསྐྱེད་བརྩེ་བའི་ས་བོན་ལས། ཚོགས་གཉིས་རྩ་ལྟུང་ཡལ་འདབ་རྒྱས་པའི་རྩེར། འཕྲིན་ལས་འབྲས་དུས་སྔོན་མེད་ཡོངས་འདུའི་རྒྱུན། དངོས་བརྒྱུད་བཤེས་གཉེན་དཔག་བསམ་ཚོགས་ཀུན་རྒྱལ། གང་གི་གསང་གསུམ་ཡོན་ཏན་ཕུང་པོ་ནི། རྒྱལ་བ་ཀུན་དང་གཉིས་སུ་མ་དམིགས་ཀྱང་། ཐུགས་བརྩེ་བཀའ་དྲིན་རྒྱལ་ཀུན་ལས་ལྷག་པའི། མཚུངས་མེད་དྲིན་ཅན་བླ་མའི་བྱིན་རླབས་སྩོལ། དེ་ལྟར་དྲིན་ཅན་མཁས་པའི་དབང་པོ་རྣམས། སྙན་དབྱངས་ཚིག་གི་པདྨོས་རབ་མཆོད་ནས། ཁ་བ་ཅན་ལྗོངས་དྲང་སྲོང་རིང་ལུགས་ཀྱི། གསོ་བ་རིག་པའི་བཅོས་ཐབས་རྣམ་བཞི་ལས། 404་གདོན་ནད་གཞོམ་པའི་རྩི། སྨན་གྱི་འཁྲུངས་དཔེ་ལོག་བཤད་རྙོག་དོར་གྱི། མ་བསླད་རབ་གསལ་དྲི་མེད་ཤེལ་དཀར་གྱི། མེ་ལོང་དཔྱོད་ལྡན་དགྱེས་པའི་མདུན་དུ་བསྟར། གཞུང་ལུགས་སྤྲིན་གྱི་རླབས་རིས་ཡངས་པ་ལ། ལག་ལེན་མན་ངག་དབྱར་གྱི་རྔ་ཆེན་བརྡུང་། དཀར་གཙང་དམར་འཛག་དགའ་བའི་གར་གྱིས་རྩེན། གསོ་དཔྱད་དཔྱིད་ཀྱི་དུས་བཟང་འདི་ན་འཆར། འདིའི་ཤོ་ལོ་ཀ་རྗེས་མ་དེ་རྒན་ཚེ་ནང་རིན་པོ་ཆེ་གིས་ང་རང་ལ་ད་ག་ས་དེ་ནས་ཤོག་བུའི་སྟེང་ལ་རྐང་པའི་ཁུ་དེ་འདྲ་ཅིག་ང་ཚོ་ཅིག་སྐད་ཆ་ཅིག་བཞག་འདུག་ས་ལ། ཡ་ད་ཁྱོད་ཀྱིས་དེབ་ཁ་ལ་བཀོད་རྒྱུ་གྱིས་གསུངས་གནང་བྱུང་། དེ་ང་རང་གི་དེ་རྟེན་འབྲེལ་ཤིན་ཏུ་ཆེན་པོ་དེ་ཡོང་གི་འདུག་དེ་ན་བཀོད་བཞག་པ་དེ་འདྲ་ཡིན། འདིའི་སྐབས་སུ་ལ་དང་པོ་ང་ལ་གནང་བྱུང་དུས་དེ་ནས་གཞུང་ལུགས་གསུངས་མི་འདུག་ དེ་ནས་དེ་སྟེང་ཁོང་རང་གི་གཞུང་ལུགས་ཟེར་འཚོ་བཅུད་ཀྱི་འདུག་ང་ཚོའི་ད་ལྟ་དེ་ན་སློབ་གྲྭ་གི་དེ་ན་ཡོད་རེད་བ། ཨ་ནི་དེ་དུས་ཁོང་རང་གི་གསོ་རིག་སྤྲིན་གྱི་རླབས་རིས་ཡངས་པ་ལ་སོགས་བྲིས་ཀྱི་འདུག་དེ་ནས་རྗེས་མ་ཁོང་རང་གི་གཞུང་ལུགས་ཟེར་འཚོ་བཅུད་ཀྱི་འདུག་ང་རང་གི་དེ་ཡང་རྗེས་ནས་འདི་རྗེས་སུ་འཚོ་བཅུད་པ་ཡིན་མི་ཚོ་སྔོན་མ་དེ་ལ་དེ་འདྲ་ཅིག་ཡོད། འོ་དེ། རྒན་ཚེ་སྣ་རིན་པོ་ཆེ་གི་ད་ག་ས་ཕྱག་བྲིས་ད་ཁྱེད་ཟེར་གོ་གི་རྩེད་མོ་རྩེ་ཡོད་ཟེར་གོ་མ་ནི། ད་དེ་དུས་ད་འདི་སྒྲིག་པའི་སྐབས་སུ་ལ་དེ་ནི་ཤིན་ཏུ་བཀའ་དྲིན་ཆེན་པོ་ཡིན་ཁོང་གི། ད་ཞིབ་ཅིང་ཕྲ་བ་གི་ཅིག་དེ་གི་ལོ་རྒྱུས་གཏམ་རྒྱུད་མ་སོང་ན། བཤད་བསྡད་ན་ཉི་མ་གཅིག་ལ་བཤད་ཚར་ཡ་ཡོད་མ་རེད། འོ་དེ་དུས་གནང་བྱུང་དེ་དེ་ན་བཀོད་བཞག་པ་དང་འདྲ་ཡིན། ཞེས་མཆོད་པར་བརྗོད་པའི་མདུན་བསུས་ནས། དེ་ཡང་གངས་རི་ར་བའི་ཁོར་ཡུག་ཏུ་བསྐོར་བའི་བསིལ་ལྡན་ཁ་བ་ཅན་གྱི་ལྗོངས་འདིར་དར་བའི་རིག་པའི་གནས་ཆེན་པོ་ལྔ་ཡི་ཡ་གྱལ་གཞན་རྗེས་སུ་འཛིན་པ། འགྲོ་མཆོག་གཙོ་བོར་གྱུར་པའི་མི་ལུས། མིའི་ལུས་སྲོག་འཚོ་བར་བྱེད་པའི་གསོ་རིག་གཞུང་ལུགས་ཆེན་པོ་འདི་ཉིད་གསོ་དཔྱད་ཀྱི་བྱ་ཐབས་ཐོག་མར་གསར་གཏོད་གནང་མཁན་གནའ་བོའི་མེས་པོ་རྣམས་ནས་བཟུང་། འདི་ཡང་ངས་ཐོག་མར་འབྲི་བའི་སྐབས་སུ་ལ་དེ་ནས་འདི་ཉིད་ཐོག་མར་སྨན་པ་དུང་གི་ཐོར་ཅོག་ནས་བཟུང་ཟེར་ང་རང་གིས་དེ་འདྲ་ཅིག་བྲིས་པ་ཡིན། དེ་རྒན་ཚེ་སྣ་རིན་པོ་ཆེ་དེ། སྨན་པ་དུང་གི་ཐོར་ཅོག་དེ་ད་རེད་རྒྱུ་ད་ང་ཚོ་བླ་སྨན་ལ་སྔ་བ་དེ་འདྲ་རེད། དེ་ཡིན་ནའི་དེ་ནི་གསོ་དཔྱད་དེ་སྔོན་ནས་ནི་ཡོད་པ་རེད། དེ་འདྲ་བྱས་དུས་དུང་གི་ཐོར་ཅོག་རྐྱང་རྐྱང་བྱས་བཞག་ན་ཏོག་ཙམ་མ་འགྲིག་པ་འདུག་དེ་འདྲ་བྱས་མི་གཅིག་ལ་གཏན་འཁེལ་བྱས་དེ་འདྲ་བྱེད་དགོས་ན། ད་མདོར་ན་འདི་ཡན་ཆོད་ལ་དེ་ནས་གསོ་དཔྱད་ཡོད་མ་རེད་ཟེར་བཤད་དགོས་ན་བཤད་མ་ཤེས་པ་རེད་གསུངས་པའི་ད་དོན་རེད་འདུག་དེ་བྱས་དུས་དེ་གསལ་པོ་དེ་འདྲ་ཅིག་མ་བྲིས་ན་སོང་། དེ་ནས་དེ་བྱས་དུས་ཐོག་མར་གསར་གཏོད་གནང་མཁན་གནའ་བོའི་མེས་པོ་རྣམས་ནས་བཟུང་ཟེར་ད་དེ་འདྲ་བཅོས་པ་ཡིན། ད་ལྟ་འཚོ་ཞིང་གཞེས་པའི་གངས་ཅན་མཁས་པའི་དབང་པོ་རྣམས་ཀྱི་བར་དུ། བར་དང་ཁྱད་པར་དུ་རྗེ་བཙུན་གཡུ་ཐོག་གསར་རྙིང་ཡོན་ཏན་མགོན་པོ་རྣམ་གཉིས་གཙོ་བོར་གྱུར་པའི་བྱང་ཟུར་སོགས་མཁས་པ་དུ་མས་ངལ་བ་བརྒྱ་ཕྲག་དུ་མ་ཁྱད་དུ་བསད་ནས་གསར་གཏོད་དང་ཞིབ་འཇུག་རྒྱུན་འཛིན་འཕེལ་རྒྱས་བཅས་གནང་སྟེ། གཉེན་པོ་ཟས་སྤྱོད་སྨན་དཔྱད་བཞིའི་སྒོ་ནས་རྒྱུ་ཉོན་མོངས་དུག་གསུམ་གྱི་འབྲས་བུ་ཉེས་པ་རླུང་མཁྲིས་བད་ཀན་འདུ་བ་འཁྲུགས་པའི་ནད་རིགས་404་ཞི་བར་མཛད་དེ། ལུས་ཅན་རྣམས་ནད་མེད་རིང་དུ་འཚོ་བ་དང་ན་བ་མྱུར་དུ་གསོ་བའི་ཐབས་ལམ་བླ་ན་མེད་པ་དང་འགྲན་ཟླ་བྲལ་བ་ཞིག་སྟེ། འཛམ་གླིང་གི་ཡང་རྩེར་གཟི་འོད་རབ་ཏུ་འཕྲོ་བར་གྱུར། ད་འདི་ཚོ་རྩོམ་གྱི་མགོ་རྩོམ་ས་འདྲ་པོ་རེད། འདི་དེང་སང་ཚང་མ་གི་ད་དེ་འདྲ་དེ་འདྲ་འབྲི་གི་ཡོད་རེད། དེ་བྱས། དེས་ན་ད་རེས་གཞུང་ལུགས་ཆེན་པོ་འདིའི་གལ་ཆེའི་ཡན་ལག་ཏུ་གྱུར་པ་བདུད་རྩི་སྨན་གྱི་རིག་པ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་སླད་དུ། བོད་གངས་ཅན་པའི་གསོ་བ་རིག་པའི་སྨན་གྱི་ལུགས་ཀྱི་སྨན་གྱི་འཁྲུངས་དཔེ་ངོ་བོ་ནུས་སྨན་རྒྱས་བཤད་དངོས་དཔེ་གསལ་སྟོན་དྲི་མེད་ཤེལ་གྱི་མེ་ལོང་ཞེས་བྱ་བ་འདི་བརྩམ་པར་བྱ་བ་ལ། ད་ང་གི་འདིའི་ནང་ལ་དེ་ནི་དཔེ་ཆ་གི་མ་ཡིན་ལ། ད་ལྟ་书名号དེ། ད་ང་ཚོ་སློབ་མ་ཐམས་ཅད་ལ་འདི书名号ཟེར་དུས་ལམ་སང་ཧ་གོ་གི་འདུག་ད་རྒན་རབས་ཐམས་ཅད书名号ཟེར་དུས་ཧ་གོ་གི་མི་འདུག་ད་འདི་འདྲའི་ཅིག་བརྒྱབ་ནས་ཟེར་མ་བསྡད་ན་དེ་འདྲ་རེད། འོ་དེ书名号དེ་བརྒྱབ་ཡོད། འདི་རྒྱག་དགོས་པའི་རྒྱུ་མཚན་དེ་ག་འདྲ་རེད་འདུག་ཟེར་ན། འོ་ད་དེ་ཚོ་གཤམ་དུ་ན་བྲིས་ཡོད། ད་དེ་ང་རང་གི་ལྟ་སྟངས་འདྲ་པོ་མོས་པ་འདྲ་པོ་དེ་འདྲ་རེད། དཔེ་ཆ་གི་མཚན་ཚང་མ་ལ书名号དེ་བརྒྱབ་ཡོད། ཞེས་བྱ་བ་འདི་བརྩམ་པར་བྱ་བ་ལ། ཞེས་བྱ་བ་ཟེར་མི་དེ་ད་མིང་དེ་ལྟར་བཏགས་པ། ད་ནི་དེབ་དེ་བརྩམ་པར་བྱ་བ་ལ། ཞེས་བྱ་བ་ཟེར་མི་དེ། ཟེར་བ་དེ་ཟེར་མི་དེ། ཞེས་བྱ་བ་འདི་ཟེར་མི་དེ། དེ་ནི་ད་ཁ་ཤས་ཀྱིས་དེ་བྱེད་ཀྱི་འདུག་ཞེས་བྱ་བ་བཞུགས་སོ་ཟེར་མི་ཡོད་པ་ཐམས་ཅད་ལ། ད་ནི་ལུང་འདྲེན་པའི་སྐབས་སུ་ལ་ཡང་། ད་ ད་ཅིག་ཅིག་ཅིག་མེ་མེ་མེ་ཞེས་བྱ་བ་བཞུགས་སོ་ལེ་ཟེར་དེ་ནས་ལུང་འདྲེན་ཡོང་དུས། ད་དེ་ཆོས་ནི་སྙན་པོ་ཡོད་ལེ་མ་རེད། དེ་དེ་འདྲ་བྱེད་རྒྱུ་མེད། རྗེས་མ་ཁྱེད་རྣམ་པ་འབྲི་བའི་སྐབས་སུ་ལ་དཔེར་ན། དེ་ནས་འཁྲུངས་པའི་དྲི་མེད་ཤེལ་གྱི་མེ་ལོང་ལས་ཟེར་ལུང་འདྲེན་ཞུ་དགོས་ཀྱི་རེད་མི་ཚེ། འཁྲུངས་པའི་དྲི་མེད་ཤེལ་གྱི་མེ་ལོང་ཞེས་བྱ་བ་ལས་ཟེར་མི་ད་འཁྲུངས་པའི་དྲི་མེད་ཤེལ་གྱི་མེ་ལོང་ཞེས་བྱ་བ་བཞུགས་སོ་ལས་ཟེར། དེ་འདྲའི་ཅིག་ལུང་དྲངས་ན་ད་ནི་སྙན་པོ་ཁྱོན་ནས་ཡོད་ལེ་མ་རེད། འདི་ད་ལྟ་ང་ཚོ་ཁ་ཤས་ཀྱི་དེ་དེ་སྔ་དེབ་ཁོ་རང་གི་ཁ་བྱང་ལ་ག་རེ་འདུག་ན་དེ་འདྲ་བྲི་དགོས་ཀྱི་རེད་མི་ཚེ། དེ་ཆ་མ་ཚང་པ་རེད་སོང་དེ་འདྲ་བྱུང་འདུག་དེ་འདྲའི་མ་རེད། ཞེས་བྱ་བ་ཟེར་མི་དེ་མིང་དེ་ལྟར་བཏགས་པའི་ཟེར་མི་དེ་རེད་བ། ཨ་ནི་རྒྱ་སྐད་ཀྱི་叫什么什么的ཟེར་མི། འོ་དེ་འདྲའི་ཅིག་རེད། དེ་བྱས་ཡོང་དུས་ཞེས་བྱ་བ་དེ། དེ་ནི་ལུང་འདྲེན་པའི་སྐབས་སུ་ལ་དེ་འདྲ་ཟེར་རྒྱུ་མེད། ལྷག་པར་དུ་དེ་ནི་བཞུགས་སོ་ལས་ཟེར་མི་དེ་འདྲ་ཟེར་རྒྱུ་མེད། ཟེར་མི་རུང་།